ཡང་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་མངའ་བདག་འབྲུག་ཆེན་རིན་པོ་ཆེ་མཆོག་ནས་དགེ་འདུན་པ་ཕོ་མོ་དང་ཞལ་སློབ་500་ལྷག་ཙམ་གྱིས་ཁྲིད་ནས་ཟངས་དཀར་ནས་ལ་དྭགས་བར་དུ། ནང་པའི་གནས་ཆེན་ཁག་ལ་ཞབས་དྲུང་གནས་སྐོར་དུ་ཕེབས་ནས་ལམ་བར་དུ་སྐལ་ལྡན་ཆོས་ཞུ་བ་རྣམས་ལ་གསུང་ཆོས་དང་ཆོས་འབྲེལ་རྒྱ་ཆེ་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། དེ་ཡང་འབྲུག་པ་བཀའ་བརྒྱུད་བསྟན་པའི་མངའ་བདག་རྒྱལ་དབང་འབྲུག་ཆེན་རིན་པོ་ཆེ་མཆོག་གིས་དགེ་འདུན་པ་དང་ཞལ་སློབ་500་ལྷག་ཙམ་ཞིག་ཁྲིད་དེ་ཕྱི་ཟླ་5་པའི་ཚེས་25་ཉིན་མོ་རྒྱ་གར་བྱང་ཕྱོགས་མ་ན་ལི་ས་གནས་གར་ཞ་སྐྱིད་ལོང་ཁུལ་དུ་གནས་པའི་བདེ་མཆོག་འཁོར་ལོ་སྡོམ་པའི་གནས་ཆེན་དྲིལ་བུ་རི་ནས་འགོ་བཙུགས་ཏེ་ཤིང་ཀུན་ལ་དང་ཧ་ན་མུར་ལ། སྐྱུག་པ་ལ། སེང་གེ་ལ་དང་གུང་མ་ལ་སོགས་ལ་མཐོ་པོ་དགུ་ཙམ་ཞིག་བརྒལ་ཏེ་ལམ་ཐག་ཀི་ལོ་མི་ཊར་500་ཙམ་གྱི་སར་ཉིན་གྲངས་43་གྱི་རིང་ལ་ཞབས་དྲུང་གནས་སྐོར་དུ་ཕེབས་ཏེ། མཐའ་མ་ཕྱི་ཟླ་7་པའི་ཚེས་1་གི་ཉིན་མོ་ལ་དྭགས་ཧེ་མི་དགོན་པར་ཕེབས་འབྱོར་གྱི་སྐབས་སུ། དད་ལྡན་མི་མང་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་ཐོག་ནས། ཧི་མ་ལ་ཡའི་རི་རྒྱུད་དུ་ནང་པ་སངས་རྒྱས་པའི་གནས་ཆེན་ཁག་ལ་ཞབས་དྲུང་གནས་སྐོར་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་རྒྱ་གར་གྱི་ནང་གནས་ཆེན་ཁག་ལ་ཞབས་དྲུང་གནས་སྐོར་དེའི་དམིགས་ཡུལ་གཙོ་བོ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་གང་ན་སུ་བཞུགས་བསྟན་འགྲོའི་དོན་དུ་སྐུ་ཚེ་ཞབས་པད་བརྟན་པ་དང་། ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་དུ་ནང་པ་སངས་རྒྱས་པའི་བསྟན་པ་དར་རྒྱས་ཡུན་གནས་ཡོང་བའི་སྨོན་ལམ་གསོལ་འདེབས་ཞུ་རྒྱུའི་ཆེད་དུ་ཡིན་པ་རེད། བོད་ཀྱི་བླ་ཆེན་ཞིག་གིས་འཁོར་དགེ་འདུན་ཕོ་མོ་500་ལྷག་ཙམ་ཞིག་ཁྲིད་དེ། རྒྱ་གར་གྱི་ནང་པའི་གནས་ཆེན་ཁག་ལ་ཞབས་དྲུང་གནས་སྐོར་གནང་བ་དེ་ལོ་རྒྱུས་ནང་ལ་ཐོག་མ་ཡིན་པ་དང་། དེ་ཡང་ཞལ་སློབ་དགེ་འདུན་ཕོ་མོ་རྣམས་ཀྱིས་ལམ་ཐག་རིང་ལ་ས་མཐོ་རི་རྒྱུད་ལ་གོམ་བགྲོད་བྱེད་རྒྱུར་དཀའ་ངལ་འཛེམ་མེད་ཀྱི་ཐོག་ནས་གནས་སྐོར་འདི་ནི་སྐལ་བཟང་ཚོགས་བསགས་ཀྱི་གོ་སྐབས་རྩ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། We very enjoy it. རྐང་ཐང་གནས་སྐོར་འགྲོ་རྒྱུ་འདི་དཀའ་ཚེགས་ཆེ་ཡང་ང་ཚོ་སྐྱིད་པོ་ཞེ་དྲག་བྱུང་། སྐབས་རེ་ང་ཚོས་མཚོའི་ངོགས་ནས་མི་ཊར་500་ལྷག་ཙམ་གྱི་མཐོ་ཚད་རི་རྩེར་འཛེགས་པ་སོགས་བྱས་ཡོད་ཀྱང་། རྒྱལ་དབང་འབྲུག་ཆེན་རིན་པོ་ཆེ་མཆོག་གི་ལྷན་དུ་གནས་སྐོར་བྱེད་རྒྱུ་བྱུང་བས་དགའ་ཚོར་ཆེན་པོ་བྱུང་། Hard time. Also, we enjoy very much with His Holiness 12th་Gyalwang Drukpa. ད་རེས་སྐྱབས་མགོན་འབྲུག་ཆེན་རིན་པོ་ཆེ་མཆོག་ནས་ཞབས་དྲུང་གནས་སྐོར་འདིའི་ལམ་བར་དུ་ཡུལ་མི་ཚོ་ལ་ཚེ་དབང་དང་མ་ཎི་བཛྲ་གུ་རུའི་ལུང་སོགས་ཡུལ་ལུང་སོ་སོར་གང་ལ་གང་འདོད་ཀྱི་ཆོས་འབྲེལ་གནང་སྟེ། དགེ་སྒྲུབ་སྡིག་སྤོང་གི་བཀའ་ཆོས་སྩལ་གནང་མཛད་པ་དང་། ཡང་ས་གནས་ཡུལ་མི་ཚོར་དེང་སྐབས་འཛམ་གླིང་ཡོངས་ཀྱིས་གདོང་ལེན་བྱེད་བཞིན་པའི་དཀའ་ངལ་ཏེ། གནམ་གཤིས་འགྱུར་ལྡོག་ཡོང་རྐྱེན། ཁོར་ཡུག་འབག་བཙོག་གི་ཤུགས་རྐྱེན་ལས་བྱུང་ཚུལ་ངོ་སྤྲོད་ཀྱི་བཀའ་སློབ་གནང་ཡོད་པ་རེད། प्लास्टिक से क्या क्या नुकसान होते हैं, उसके बारे में इन्होंने लोगों को འབྲུག་ཆེན་རིན་པོ་ཆེ་མཆོག་ནས་ས་གནས་མང་ཚོགས་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་འགྱིག་ཤོག་ལས་བཟོས་པའི་ཁུག་མ་བེད་སྤྱོད་བྱེད་མི་རུང་བའི་བཀའ་སློབ་དང་། དེ་བཞིན་འཕྲོད་བསྟེན་དང་དེང་དུས་ཤེས་ཡོན་སློབ་གཉེར་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་སོང་། དེ་ནས་ཕྱི་ཟླ་7་པའི་ཚེས་3་བོད་ཟླ་5་པའི་ཚེས་10་ཉིན་མོ་ལ་དྭགས་ཀྱི་ནང་ལ་འབྲུག་པ་བཀའ་བརྒྱུད་ཀྱི་དགོན་ཆེན་ཧེ་མི་དགོན་པའི་ནང་ལོ་ལྟར་ཉི་མ་གཉིས་ཀྱི་ཚེས་10་དུས་ཆེན་མཛད་སྒོ་འདིའི་ནང་ལ། ལ་དྭགས་ཀྱི་ཕྱོགས་ཡོངས་ནས་མི་མང་དང་ཕྱི་རྒྱལ་གྱི་མི་རིགས་བརྒྱ་ཕྲག་མང་པོས་ཧེ་མི་དགོན་པའི་ཚེས་10་གར་འཆམ་གཟིགས་འབུལ་གྱི་མཇལ་ཁ་ཞུས་ཡོད་པ་རེད། ལ་དྭགས་ཀྱི་གྲོང་ཁྱེར་ལྟེ་བ་གླེ་ཡི་ལྷོ་ཕྱོགས་སུ་ཀི་ལོ་མི་ཊར་45་ཙམ་གྱི་སར་ཆགས་པའི་ཧེ་མི་དགོན་པ་འདི་ནི་དུས་རབས་བརྒྱ་ཕྲག་17་པའི་དུས་དཀྱིལ་ཙམ་ལ་ལ་དྭགས་ཀྱི་རྒྱལ་པོ་སེང་གེ་རྣམ་རྒྱལ་གྱིས་རྒྱལ་དབང་འབྲུག་པ་སྐུ་ཕྲེང་ལྔ་པ་དཔག་བསམ་དབང་པོར་ཇི་ལྟར་གསོལ་འདེབས་ལྟར། སྟག་ཚང་རས་པ་ངག་དབང་རྒྱ་མཚོ་རྒྱལ་པོའི་དབུ་བླར་ཕེབས་ཏེ། རྗེས་སུ་ཧེ་མི་དགོན་པ་འདི་ཕྱག་བཏབ་པ་འདི་ནི་ལ་དྭགས་ཀྱི་ནང་ལ་ནང་པའི་དགོན་པ་ཆེ་ཤོས་དེ་ཆགས་ཡོད་པ་རེད། དེ་ཡང་ཧེ་མི་དགོན་པའི་ཚེས་10་དུས་ཆེན་འདི་ཡང་ཧེ་མི་དགོན་པའི་བླ་ཆེན་རྒྱལ་སྲས་རིན་པོ་ཆེས་དུས་རབས་18་པའི་ནང་ལ་སྲོལ་བཏོད་པ་དང་། དུས་ཆེན་འདི་ཉི་མ་གཉིས་པར་རྒྱལ་སྲས་རིན་པོ་ཆེའི་མཛད་འཕྲིན་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ཁོང་གི་སྐུ་ཐང་ཞིག་བཤམས་ནས་མང་ཚོགས་ལ་མཇལ་ཁ་གནང་གི་ཡོད་པ་དང་། སྤྱིར་བོད་ཟླ་5་པའི་ཚེས་10་འདི་ནི་གུ་རུ་རིན་པོ་ཆེའི་འཁྲུངས་སྐར་གྱི་ཉིན་མོར་སྲུང་བརྩི་ཞུས་ཏེ། དེའི་ཉིན་མོ་ནག་ཕྱོགས་ཕམ་པར་མཛད་དེ་དཀར་ཕྱོགས་ལྷ་སྲུང་རྣམ་པར་རྒྱལ་བའི་ཚུལ་དུ་གུ་རུ་མཚན་བརྒྱད་ཀྱི་གར་འཆམ་འཁྲབ་སྟོན་དེར་དད་ལྡན་མང་ཚོགས་ཀྱིས་མཇལ་ཁ་ཞུས་ཏེ་ལོ་ལྟར་དུས་ཆེན་འདི་སྲུང་བརྩི་ཞུ་གི་ཡོད་པ་རེད། ཡང་ཐའེ་ཝན་གྱི་ནང་ལ་བོད་དོན་རྒྱབ་སྐྱོར་བ་ཚོས། རོལ་དབྱངས་ཚོགས་འཛོམས་རྒྱ་ཆེ་ཞིག་གོ་སྒྲིག་བྱས་པའི་ཐོག་ནས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་ལོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཏེ། ཐའེ་ཝན་མི་མང་གིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་རྣམ་པ་གསལ་པོ་ཞིག་བསྟན་གནང་ཡོད་པ་རེད། ཉེ་ཆར་ཕྱི་ཚེས་11་གི་ཉིན་མོ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གི་གྲོང་ཁྱེར་གྱི་མི་མང་ཐང་ཆེན་གྱི་ནང་ལ། ཐའེ་ཝན་གྱི་རོལ་གཞས་ཚོགས་པ་10་ལྷག་ཙམ་དང་གཞས་པ་ཚོས་བོད་ཀྱི་རྒྱལ་དར་གྱི་རྒྱབ་ལྗོངས་ཀྱི་མདུན་དུ་སྡིངས་ཆའི་ཐོག་ལ་གླུ་གཞས་འཁྲབ་སྟོན་བྱས་པ་དང་། མི་མང་སྟོང་ཕྲག་མང་པོས་ལག་ཏུ་བོད་རང་དབང་གི་འཕྲེད་དར་འཕྱར་བཞིན་དུ། བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གྱི་དུས་ཆེན་དང་། བོད་འབངས་བཙན་བྱོལ་དུ་འབྱོར་ནས་ མི་ལོ་50་འཁོར་བའི་དུས་དྲན་གྱི་མཛད་རིམ་ཆ་ཤས་སུ་རོལ་དབྱངས་ཚོང་ཚོམས་རྒྱ་ཆེ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་རོལ་གཞས་ཚོང་ཚོམས་དེ་གོ་སྒྲིག་བྱེད་མཁན་ཚོས་བརྗོད་དོན་དུ། གླུ་གཞས་ཚོང་ཚོམས་དེའི་དམིགས་ཡུལ་གཙོ་བོ་ནི་2008་ཀྱི་ལོ་ལ་ཐའེ་ཝན་གྱི་ནང་ལ་སྐུ་ཞབས་མ་དབྱིང་ཇུ་ཡིས་སྲིད་འཛིན་གྱི་འགན་དབང་བཞེས་ཏེ། རྒྱ་ནག་དང་མཉམ་དུ་ཉེ་འབྲེལ་ཇེ་ཆེར་གཏོང་ཐབས་བྱས་ཡོད་ཀྱང་། ཐའེ་ཝན་གྱི་མི་རབས་ན་གཞོན་ཚོས་ཐའེ་ཝན་གཞུང་གི་བསམ་ཚུལ་དེ་ལ་མོས་མཐུན་བྱེད་ཀྱི་མེད་པ་དེ་གསལ་སྟོན་བྱེད་ཐབས་ཤིག་ཡིན་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ཐའེ་ཝན་གྱི་གཅིག་སྒྲིལ་ཚོགས་པའི་གཙོ་འཛིན་ལིའུ་ཝེ་ཁྲིན་གྱིས་བརྗོད་དོན། ལོ་འདི་ནི་རྒྱ་ནག་གིས་བོད་ཀྱི་ཐོག་ལ་བཙན་འཛུལ་བྱས་ནས་ལོ་50་འཁོར་བའི་དུས་དྲན་གྱི་སྐབས་ཤིག་ཡིན་པ་དང་། ང་ཚོས་བོད་ཀྱི་རང་དབང་གི་ཆེད་དུ་རོལ་ཚོགས་འདི་གོ་སྒྲིག་བྱེད་དགོས་དོན་གཙོ་བོ་དེ་ནི་ཐའེ་ཝན་གྱི་ན་གཞོན་གྱི་བསམ་ཚུལ་རང་དབང་ཅན་གྱི་འབོད་སྒྲ་འདི་འཛམ་གླིང་ཡོངས་ཀྱིས་གོ་ཐོས་ཡོང་བ་བྱེད་རྒྱུ་དང་། ང་ཚོས་སྲིད་འཛིན་མ་དབྱིང་ཇུ་གི་དམིགས་པ་ངན་པ་དེ་ལ་རྗེས་འབྲང་བྱེད་ཀྱི་མེད་པ་དེ་གསལ་སྟོན་བྱེད་ཀྱི་ཡོད། དེ་བཞིན་རྒྱ་ནག་གི་བཙན་གནོན་ལ་ངོ་རྒོལ་གྱི་འབོད་སྒྲ་དེ་ལ་ཐའེ་ཝན་གྱི་ན་གཞོན་ཚང་མས་རྒྱབ་སྐྱོར་བྱེད་པའི་རེ་བ་བྱེད་ཀྱི་ཡོད། 少数民族的这个声音。我觉得我们西藏也可以在 རོལ་གཞས་ཚོང་ཚོམས་འདིའི་ཐོག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་གཞོན་སྐྱེས་ཚོར་གནང་བའི་དམིགས་བསལ་གསུང་འཕྲིན་ཞིག་གི་གློག་བརྙན་གཟིགས་འབུལ་ཞུས་པ་དེ་ལ་ཐའེ་ཝན་གྱི་མི་མང་གིས་དགའ་བསུ་ཚད་མེད་ཞུས་ཡོད་པ་རེད། བོད་རང་དབང་གི་ཆེད་དུ་རོལ་གཞས་ཚོང་ཚོམས་འདི་གོ་སྒྲིག་བྱེད་མཁན་ཚོས། བོད་དང་ཤིང་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་མི་མང་གིས་རང་དབང་འཐབ་རྩོད་ལས་འགུལ་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། ལོ་ན་26་སོན་པའི་སློབ་ཕྲུག་རུ་པི་ལིའང་གིས་བརྗོད་དོན། 只要说了就会被镇压。 ཁོང་ཚོས་རང་གི་བསམ་ཚུལ་དེ་དག་གསལ་སྟོན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ལྟར་བྱས་པ་ཡིན་ན་དམ་དྲག་བྱེད་ཀྱི་ཡོད་རེད། བྱས་ཙང་དེ་རིང་གི་རོལ་ཚོགས་འདི་ཡིས་དཀའ་རྙོག་འདིའི་ཐོག་ལ་དོ་སྣང་ཆེར་སྐྱེད་ཡོང་བའི་རེ་བ་བྱེད་ཀྱི་ཡོད། ཐའེ་ཝན་གྱི་མི་མང་གིས་ཁོང་ཚོའི་རང་དབང་གི་ཐོབ་ཐང་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ང་ཚོ་ལ་གཏམ་བརྗོད་ཀྱི་རང་དབང་ཡོད་རེད། ཡང་ཐའེ་ཝན་གྱི་ཡུལ་མི་མའི་ཁལ་ལིན་གྱིས་བརྗོད་དོན། 基斯坦或是台湾人的尊严，我们都一样的重视。我想全 ང་ཚོས་བོད་དང་ཤར་ཏུར་ཀི་སི་ཐན། ཐའེ་ཝན་གྱི་ཆེ་མཐོང་ལ་ངོས་འཛིན་འདྲ་མཉམ་བྱེད་དགོས་ཀྱི་རེད། འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་དོ་སྣང་བྱེད་མཁན་རྒྱལ་ཁབ་ཚང་མས་རྩ་དོན་འདི་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། གཏམ་བརྗོད་རང་དབང་ལ་བརྩི་སྲུང་མི་བྱེད་པ་དང་མི་སེར་སྤེལ་བའི་བཙན་འཛུལ་གྱི་ལྟ་བ་འཛིན་མཁན་སྲིད་གཞུང་ཞིག་གིས་བོད་དང་ཤར་ཏུར་ཀི་སི་ཐན་གྱི་ཐོག་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། ང་ཚོ་ཚང་མས་བཙན་འཛུལ་གྱི་ལྟ་བ་དེ་ལ་ངོ་རྒོལ་བྱེད་དགོས་ཀྱི་རེད།